བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་བར་དུ་འགྲོ་སའི་ལམ་ཁ་ཅིག་ཨ་ནི་བརྙན་ཐུང་བཟོ་གི་ཡོད། ད་འདི་ནས་ཡ་མེག་ལོ་གྷན་ཇི་དཀྱིལ་མ་ནས་ཨ་ནི་ཚུར་ཡོང་ཡ་རེད། སྦག་སུ་འགྲོ་སའི་ལམ་ཁ་ལ་ཡ་ཕེབས་ཡ་རེད་ཞུ་ཞུ་ཡ། འདི་ནས་མར་ཁ་ཐུག་ཡོང་ཡ་རེད། རྣམ་པ་ཚོས་ཕ་གི་ལ་ཡ་ང་རང་ཚོའི་བོད་པའི་གི་ཨ་ནི་ཧོ་ཊེལ་ཊི་བེཊ་ཡོད་རེད་བ་ལ། དེ་ཟེར་གི་འདུག་ཧོ་ཊེལ་ཊི་བེཊ་བྱས། ཧོ་ཊེལ་ཊི་བེཊ་བྱས་ལ་ཡ་དེ་ལ་ཡ་མེ་ག་སི་ཊོར་ཡོད་རེད། མེ་ག་སི་ཊོར་དེ་ལ་ཡ་ཊུར་སི་ཨེན་ཊེ་ཝལ་ཅིག་འདུག་ང་རང་ཚོ་བོད་པའི། དེ་ནས་བྱས་ཨ་ནི་ཡ་དེ་ལ་ཡ་དེ་ཧོ་ཊེལ་ཨིན་ཌི་ཡ་ཧའུ་སི་ཡོད་རེད་ཟེར་གི་འདུག་ལ། ཧོ་ཊེལ་ཨིན་ཌི་ཡ་ཧའུ་སི་བྱས། ཧོ་ཊེལ་ཨིན་ཌི་ཡ་ཧའུ་སི་གི་དེ་ཟུར་དེ་ལ་ཡ་གུ་རུ་ནཱ་ནག་ཊི་སི་ཊོལ་ཡོད་རེད། འདི་གི་ལྡོག་ཕྱོགས་ལ་ཡ་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་གི་འགྲོ་ས་ལམ་ཁ་རེད་ཞུ་ཡ་ཡིན། ད་ཡང་རྣམ་པ་ཚོ་མགོ་འཐོམ་གི་ཡོད་ན་དེ་ལ་ཡ་སྔོན་མ་ང་རང་ཚོའི་གི་བདེ་དོན་གི་ཨ་ནི་ལས་ཁུངས་རྙིང་པ་རེད། དེ་ལ་ཡ་ས་ཆ་བཙོང་གི་འདུག་ས་ཆ་བཙོང་ས་ནས་འདི་ནས་མར་འདུག་ཡོང་ཡ་རེད། ད་དེ་ནས་ཡ་ཇུ་ནི་པར་ཀ་ཧྥེ་ཡོད་རེད། དེ་སྒང་ལ་ཡ་བོར་འདུག་ཨ་ནི་དེ་ཊེ་ཊུ་ནོ་མེཌ་ལབ་ནི་བོར་ཡོད་རེད། སྤྱིར་བཏང་ད་རིང་བཞུགས་མི་འདུག་མ་གཞི་དེ་ལ་ཡ་ལྷམ་འཚེམ་མཁན་ཇོ་ལགས་ཅིག་ཡོད་རེད། དེ་ནས་མར་འདུག་བྱས་ཕེབས་ཡ་རེད། ཇུ་ནི་པར་ཀ་ཧྥེ་ལབ་ནི་སའིན་བོར་ཅིག་མཐོང་གི་འདུག་ཨ་ལ། དེ་ནས་ཊེ་ཊུ་མཐོང་གི་འདུག་ཨ་ལ། དེ་ནས་ཡང་བའི་འོག་དེ་ལ་ཡང་ང་རང་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་གི་ཨ་ནི་པོ་སི་ཊར་དེ་མིང་དེ་འདུག་སྦྱར་ཡོད། དེ་ནས་མར་འདུག་སྐས་འཛེག་མར་ཕར་ཡོང་ཡོད། དེ་ལ་ཡ་ཡང་ཅིག་སའིན་བོར་ཅིག་སྦྱར་ཡོད། དེ་ཇུ་ནི་པར་ཀ་ཧྥེ་རེད་ཞུ་ཡ་ཡིན། དེ་ནས་མར་ཇུ་ནི་པར་ཀ་ཧྥེ་ནས་ལག་པ་གཡོན་ཕྱོགས་ལ་ཡང་མར་བབས་ཡོང་ཡ་རེད། དེ་ལ་ཡང་ངས་ཡང་སའིན་བོར་ཆུང་ཆུང་ཞིག་སྦྱར་ཡོད། ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་། Kharak Institute of Arts བྱས་ར། ད་དེ་ནས་ནི་ཡ་སྐས་འཛེག་དེ་ཅིག་མར་བབས་ནས་ཡོང་དགོས་རེད་ཞུ་ཡ་ཡིན། དེ་ནས་ལག་པ་གཡོན་ཕྱོགས་ལ་ཡ་ཨ་ནི་ཕེབས་ཡ་རེད། ལག་པ་གཡོན་ཕྱོགས་ལ་ཡ་ད་དེ་ཏོག་ཙམ་ཡང་ཚོར་གསལ་དུ་ཡོད་རེད་ད། དེ་ནས་ཡང་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ལབ་ནི་ཡང་སའིན་བོར་ཅིག་ཡོད། དེ་ནས་མར་ཕེབས་རོགས། ལག་པ་གཡོན་ཕྱོགས་ལ་ཡ་དེ་ནས་ཡང་ངེད་ཀྱི་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ལབ་ནི་ཨ་ནི་ཡང་ལོ་གོ་དང་མཉམ་དུ་ལ་ཡ་འདུག་བྱས་ཡོད། དེའི་ཟུར་དེ་ལ་ཡང་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ལབ་ནི་ད་འདུག་བྱས། ཨ་ནི་ང་ཚོ་དེ་དེ་འདྲའི་ཅིག་མཐོང་གི་རེད། འདི་ཕྱོགས་ལ་ཡ་ཨ་ནི་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ཡོད་རེད་ཞུ་ཡ་ཡིན། ད་དེ་ལ་ཡ་ཁྱེད་རང་དུ་འབྱོར་བ་རེད་ཞུ་ཡ་ཡིན། ཡང་རྣམ་པ་ཚོ་ཡ་དུས་ཚོད་ལ་ཡ་གཟིགས་ཡ་གི་འདོད་པ་ཡོད་པ་ཡིན་ན་ང་ཚོ་དུས་ཚོད་འདུག་སེ་བཏོན་ནས་བཞག་ཡོད། འདུག་སེ་བྱས། ད་ངས་སྒོ་ཅིག་ཕྱེ་དགོས་རེད་བ། ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ལ་ཡ་བྱོན་པ་ལེགས་ཅེས་ཞུ་ཡ་ཡིན། ད་འདི་ཡང་ང་ཚོའི་གི་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་གི་ཨ་ནི་སློབ་ཁྲིད་བྱེད་ས་འཛིན་ཁང་རེད་ཞུ་ཡ་ཡིན། རྣམ་པ་ཚོ་འདི་བར་དུ་སླེབས་པ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་བྱོན་པ་ལེགས།